ཕྱག་དེབ་དེ་ད་ལྟ་ཐོན་པ་རེད་མ་གཏོགས་དངོས་གཞིའི་ཕྱག་དེབ་དེ་བཀའ་རྩོམ་གནང་ཡས་ཀྱི་ཐུགས་ཐག་བཅད་ཡས་དེ་ད་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད། ད་ནི་ང་ཚོ་ཏོག་དབྱིབས་ནད་ཡམས་དེ་མ་ཁྱབ་གོང་ནས་རེད། ད་ཡིན་ནའི་དངོས་གཞི་ད་ལྟ་ད་ཕྱག་དེབ་ཀྱི་རིགས་དེ་མང་པོ་ཅིག་ཁོ་དུས་ཚོད་ག་ལ་གང་འཚམ་འགོར་བསྡད་ཀྱི་རེད་བ། ད་ཡིན་ན་ད་ནི་འདི་ངའི་ངོས་ནས་རྩོམ་སྒྲིག་གི་ཞབས་ཕྱི་ཞུས་པ་རེད་བ། རྐང་སྐྱབས་མགོན་རིན་པོ་ཆེ་རང་གི་ཕྱག་དེབ་རེད། ནས་ད་ལན་འདི་ལྷག་པར་དུ་གང་ལྟར་ཅིག་བོད་དོན་ཐོག་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ཐོག་མར་དགུང་ལོ་ད་16་ནས་གང་ལྟར་རྒྱལ་སྲིད་ཆོས་སྲིད་དབུ་ཁྲིད་ཀྱི་འདི་གནང་པའི་གཞུག་གུ་ནས་ད་ལྟ་བར་དུ་ད་ལོ་བདུན་ཅུ་དོན་གྲངས་ཅིག་རིང་ག་ལ་ཡ་བོད་དང་བོད་མི་རིགས་རིག་གཞུང་དང་བཅས་པ་སྲུང་སྐྱོབ་ཀྱི་ཆེད་དུ་སྐུ་ལས་ག་རེ་བསྐྱོན་པ་དེ་གི་ཉམས་མྱོང་དང་དེའི་ཐོག་ལ་དགོངས་འཆར་དང་ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་ཡ་ཐོག་མར་གང་ལྟར་སྐུ་ལས་བསྐྱོན་པ་དང་དེ་ནས་བཙན་བྱོལ་དུ་ཕེབས་ནས་ཨ་ནི་གང་ལྟར་དགོངས་པ་བཞེས་སྟངས་དང་སྒྲིག་འཛུགས་བཙུགས་སྟངས་དང་དེ་ཚོའི་ཐོག་ལ་ཡ་ཚང་མ་ད་ཅིག་འདུ་འཛོམས་རུ་ད་སྤྱིར་བཏང་མ་གཞི་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ཁག་གཉིས་ཡོད་རེད། དངོས་ཡོད་དང་དངོས་ཡོད་མི་མང་དང་བཙན་བྱོལ་ནང་གི་རང་དབང་ཟེར་དེ་ནང་ལོགས་ལ་ཡ་དེ་སྔའི་ལོ་རྒྱུས་མང་པོ་ཅིག་དེ་ནང་གསལ་བསྡད་ཡོད་རེད། ཡིན་ནའི་ད་གང་ལྟར་ཅིག་དེའི་གཞུག་གུ་གི་གནས་ཚུལ་དང་ལྷག་པར་དུ་ད་མཛད་རྣམ་དེ་གའི་དེ་ཡང་མཛད་རྣམ་རང་ཡིན་དུས་སྐབས་ལ་ཡ་རྒྱ་བོད་ཀྱི་གནས་སྟངས་སྐོར་ལ་ཡང་དམིགས་བསལ་གྱི་ཡང་འདི་ཐོག་ལ་ཡང་རྩལ་འདོན་བྱས་ནས་ཐོན་གྱི་ཡོད་མ་རེད། མེད་ཡིན་ཙང་ད་ལན་འདིའི་ནང་ལོགས་ལ་ཡང་ཨ་ནི་ས་ཆ་གཅིག་གི་ནང་ལོགས་དེབ་གཅིག་གི་ནང་ལོགས་ལ་ཡང་ཨ་ནི་ཚང་མ་ཆ་ཚང་བ་ཅིག་དེབ་གཅིག་ལ་ཡང་བཀའ་གནང་ཐུབ་པ་དེ་ཐོག་ནས་དམིགས་བསལ་གྱི་ཡང་ཕྱག་དེབ་དེ་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད། གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་གནད་འགག་ཆེ་ཤོས་ཤིག་ག་རེ་ཆགས་པ་ཟེར་ན། དེ་སྔ་གང་ལྟར་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་མཛད་རྣམ་གཉིས་དང་ཨ་ནི་ལྷག་པར་དུ་ང་རང་ཚོ་དེ་ཡང་ནས་ཡང་དུ་བཀའ་གནང་ཡ་དེ་ཚོའི་ནང་ལོགས་ལ་ཡ་ཁ་ཚ་དགོས་གཏུགས་ཀྱི་གནང་དགོས་ཡ་དང་ཨ་ནི་གང་ལྟར་ཅིག་ལས་འགུལ་མང་པོ་སྤེལ་ཡ་དང་ཨ་ནི་ལྷག་པར་དུ་ད་རྒྱ་བོད་ཞི་མོལ་གྱི་ཐོག་ལ་ཆ་བཞག་པ་ཡིན་ན་ཡང་དེ་ཚེ་དེ་དུས་ལ་ཡ་ཞི་མོལ་འགྲོ་དང་འགྲོ་བཞིན་པ་ཡིན་དུས་སྐབས་ལ་དེ་གནས་ཚུལ་མང་པོ་ཅིག་ཡང་ཕྱག་དེབ་ནང་ལ་གསུང་ཐུབ་ཡ་ཡོད་མ་རེད་བ། ད་ད་ལྟའི་ཆ་ལ་ཡ་ད་གནས་སྐབས་རིང་ག་རྒྱ་བོད་ཞི་མོལ་གྱི་གང་ལྟར་ལེའུ་ར་བ་དེ་རེ་ཞིག་གང་ལྟར་ད་མཇུག་བསྡུས་པ་ཡིན་ཙང་དེའི་གི་ཐོག་ནས་ད་ད་ལྟ་བར་དུ་བྱུང་བཞག་པའི་ཉམས་མྱོང་དང་ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཐོག་མར་དགུང་ལོ་16་ནས་དབུ་ཁྲིད་གནང་པའི་མཇུག་ལ་ཡ་སྐུའི་ཉམས་མྱོང་གི་ཐོག་ནས་ད་དགུང་ལོ་ཆུང་བའི་སྐབས་ཀྱི་ཉམས་མྱོང་དང་དེ་དུས་ད་ལྟ་རྒྱ་ནག་ལ་ཆིབས་བསྒྱུར་གནང་པ་རེད། དེ་གཞུག་གུ་རྒྱ་གར་ལ་ཆིབས་བསྒྱུར་གནང་པ་རེད། རྒྱ་དཀར་ནག་གཉིས་ཀྱི་ཨ་ནི་སྤྱི་ཚོགས་ཀྱི་འགྲོ་སྟངས་དང་ཆབ་སྲིད་ཀྱི་གནས་ཚུལ་དང་འཛིན་སྐྱོང་དང་དེ་ཚོ་མང་པོ་ཅིག་ལ་ཡ་ཡང་དགུང་ལོ་གཞོན་པའི་སྐབས་ཀྱི་ཐུགས་རིག་གི་ཐོག་ནས་གཟིགས་སྟངས་རེད། ཨ་ནི་ལྷག་པར་དུ་ད་ལྟ་འདི་རྒྱ་གར་ཕེབས་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཞུ་ས་མང་པོ་ཅིག་ནས་རྒྱ་གར་གྱི་སྲིད་བློན་ད་ལྟ་དཔེ་དེ་ཇོ་ཝར་ལ་ནེ་རུ་རེད། ཇོ་ཝར་ལ་ནེ་རུ་ཞེ་པོ་ཅིག་ཐུགས་མཉེས་པོ་རེད། ཐོག་མར་ཇོ་ཝར་ལ་ནེ་རུ་དེ་54 55འི་ལོ་ལ་ཡ་ད་ནི་རྒྱ་ནག་ཆིབས་བསྒྱུར་གནང་པའི་སྐབས་དེ་མི་སྒེར་ཁྱུག་ཙམ་བྱས་ཡོད་རེད། ད་དེ་དུས་པཎ་ཆེན་ནེ་རུ་དང་ཨ་ནི་བཀའ་མོལ་གནང་པ་དང་སྐུ་ལས་བསྐྱོན་པ་དང་ཨ་ནི་ཡང་དེ་དུས་དེའི་ཚེ་དེ་དུས་ཀྱི་སློབ་སྟོན་པ་ང་རང་ཚོ་བོད་ཀྱི་དབུ་ཁྲིད་ལས་བྱེད་པ་མང་པོ་ཡོད། ཁོ་རང་ཚོའི་ནང་ཁུལ་ནས་ཡང་ཅིག་བསམ་ཚུལ་འདྲ་མི་འདྲ་ག་འདྲ་ཡོད་མ་ཡོད་དང་མཐའ་མའི་ཐག་གཅོད་སྐུ་མདུན་ནས་གནང་པ་དང་དེ་ཚོ་དེ་ང་ཚོའི་གནས་ཚུལ་མང་པོ་ཅིག་མཛད་རྣམ་ནང་ལ་ཡང་ཟུར་ཟུར་མ་གཏོགས་གསལ་པོ་ཡོད་མ་རེད་བ། ད་ད་ལན་ཕྱག་དེབ་འདི་གི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་ན་སྐྱབས་མགོན་རིན་པོ་ཆེ་རང་གི་སྐུ་སྒེར་གྱི་ཉམས་མྱོང་གི་ཐོག་ནས་དེའི་ཚེ་དེའི་དུས་ལ་ཡ་ག་འདྲ་ག་འདྲ་དགོངས་པ་བཞེས་ཡོད་མ་ཡོད་དང་སྐུ་ལས་ག་འདྲ་བསྐྱོན་མ་ཡོད་དང་མཐའ་མའི་ཐག་གཅོད་རུ་ད་ག་འདྲ་གནང་མ་གནང་དང་ཨ་ནི་འཛམ་བུ་གླིང་ག་ས་ག་ལ་ཡིན་ནའི་ཊི་བེཊ་ཟེར་ལབ་དུས་ག་ལ་ཡ་རྒྱ་ནག་ལས་ཐ་དད་ཡིན་པ་ཅིག་དང་རིག་གཞུང་རྙིང་པ་ཡིན་པ་ཅིག་དང་ཨ་ནི་མི་རིགས་རྙིང་པ་ཡིན་པ་ཅིག་དེ་འདྲའི་གི་ངོ་བོ་འབུར་ཐོན་དུ་བྱས་བྱས་གསལ་པོ་གནས་ཐུབ་ཡ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ཡིན་ཙང་ང་རང་ཚོ་བོད་པ་ཚོ་ད་ལན་ཕྱག་དེབ་འདི་དམིགས་བསལ་གལ་ཆེན་པོ་ཞེ་པོ་བརྩི་དགོས་ཀྱི་ཡོད་རེད། བོད་མི་རིགས་རིག་གཞུང་དང་བཅས་པ་ལ་ཡ་རྒྱལ་ཁབ་མི་རིགས་དང་བཅས་པ་ལ་ཞེན་ཁོག་ཡོད་མཁན་མི་གཅིག་ཡིན་ན་སོ་སོའི་ནང་ལ་ཡ་ཡིན་གཅིག་མིན་གཅིག་ཤག་དེབ་འདི་ཉར་དགོས་ཀྱི་ཡོད་རེད། ད་དཔེར་ན་ང་རང་ཚོ་དེང་སང་ད་ནུབ་ཕྱོགས་ཕྱི་ལོགས་ལ་ཡ་ཨིན་ཇི་ཤེས་མཁན་གྱི་བོད་པ་མང་པོ་ཡོད་རེད། ཨིན་ཇི་ཤེས་མཁན་བོད་པ་ཡིན་ཚར་བའི་གཞུག་གུ་དེ་ངེས་པར་དུ་དེབ་ཐོན་པའི་སྐབས་ལ་ཡ་དེབ་རེ་རེ་སོ་སོས་ཉོས་བྱས་གཅིག་ནས་གཅིག་ལ་གཡར་ནས་དེ་མ་ཡིན་པ་བྱས། གང་ལྟར་འགྲོ་ལ་20་རྩ་གྲངས་ཅིག་གནས་ཀྱི་ཡོད། དེ་ཚོ་རེད་དེ་བརླག་མ་ཁག་ཡོད་མ་རེད། ཟ་ཁང་ཅིག་ལ་ཕྱིན་པའི་འགྲོ་སོང་ཅིག་གི་སྐད་ཆ་རེད། དེ་ཡིན་ཙང་དེ་ཚོ་རེད་དེ་ང་རང་ཚོ་ངོས་ནས་གལ་ཆེན་པོ་བརྩིས། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་དེའི་ནང་ལོགས་ལ་ཡ་དམིགས་བསལ་གྱི་གང་ལྟར་བོད་ཀྱི་སྐྱབས་མགོན་རིན་པོ་ཆེ་རང་གི་གཟིགས་ཚུལ་གྱི་ཐོག་ནས་བོད་དེ་སྔ་རང་དབང་གཙང་མ་ཡིན་པའི་གི་ཨ་ནི་ངོས་འཛིན་དང་དགོངས་པ་བཞེས་སྟངས་དེ་དེ་ནང་ལོགས་ལ་ཡ་གསལ་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་རང་གི་ཨ་ནི་གང་ལྟར་དགོངས་ཚུལ་གྱི་ཐོག་ནས་བོད་ཀྱི་གང་ལྟར་དེ་སྔའི་50འི་གོང་གི་ཨ་ནི་བོད་ཀྱི་རང་དབང་གི་གནས་སྟངས་དང་དེ་ཚོའི་སྐོར་དེ་དགོངས་པ་འདུག་སེ་བཞེས་ཀྱི་ཡོད་ཅེས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་འདི་ནང་ག་ལ་གང་འཚམ་ཅིག་ཡོད་རེད། མཐའ་མ་གང་ལྟར་ཅིག་མུ་མཐུད་ནས་མ་འོངས་པ་ལ་ཡ་རྒྱ་བོད་ཞི་མོལ་གྱི་གོ་སྐབས་བྱུང་བ་ཡིན་ནའི་བོད་པ་རང་གི་མཐའ་མའི་གང་ལྟར་ཅིག་མེད་ན་མི་འགྲིག་པ་གི་ཆ་རྐྱེན་ག་རེ་ཡོད་མ་ཡོད། ཆ་ཤས་ག་རེ་ཚང་དགོས་ཀྱི་ཡོད་མེད་དེ་ཚོ་དེ་ག་འདི་ནང་ལོགས་ལ་ཡང་ཁ་གསལ་པོ་ཡོད་རེད། དེ་ཡིན་ཙང་དེ་ཚོའི་ཐོག་ལ་གང་ལྟར་ཕྱོགས་མང་པོ་ཅིག་ནས་བལྟས་པས་ན་ད་ལན་གྱི་ཕྱག་དེབ་དེ་དམིགས་བསལ་གྱི་ང་རང་ཚོ་བོད་པ་ཚོས་གང་ལྟར་རྩལ་འདོན་བྱེད་དགོས་ཡོད་རེད། ཨ་ནི་ཐུགས་རེ་ལས་གང་ལྟར་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་རྣམ་དཔྱོད་ཡོད་མཁན་དང་ཨ་ནི་རྒྱ་བོད་ཀྱི་གནས་ཚུལ་ཐོག་ལ་ཡང་དོ་སྣང་ཡོད་མཁན་མང་པོ་ཅིག་གིས་རྒྱབ་ལྗོངས་ཀྱི་གནས་ཚུལ་གཏིང་ཟབ་པོ་ཤེས་ཐུབ་ཡ་ཅིག་དང་ཁ་གསལ་པོ་ཤེས་ཐུབ་ཡ་ཅིག་དང་འདི་འདྲའི་གི་ཆེད་དུ་དགོངས་པ་གནང་པ་རེད། ཨ་ནི་ང་ཚོའི་ད་ལྟ་འདི་ཡིག་ཚང་གི་ཐུགས་འགན་བཞེས་བྱས་གང་ལྟར་ཚེ་རྒྱལ་ལགས་རྐང་དེ་འགན་བཞེས་གནང་རྗེས་གང་ལྟར་དེབ་དེ་རྒྱ་སྐད་ནང་ཕབ་ཀྱི་ཡོད་རེད། ད་གང་ལྟར་དབྱིན་ཇི་ནང་ཐོན་པའི་གཞུག་གུ་དེ་མགྱོགས་པོ་རྒྱ་སྐད་ནང་ཐོན་དགོས་རེད། ད་འདིའི་རེ་བ་ར་བ་དེ་ལ་ཡང་གང་ལྟར་རྒྱ་མི་རྣམ་དཔྱོད་ཡོད་མཁན་སློབ་སྦྱོང་ཡོད་མཁན་དེ་ཉིད་ཀྱིས་གང་ལྟར་ཅིག་གིས་བལྟས་པ་ཡིན་ན་དངོས་གནས་དྲང་གནས་ད་སྐྱབས་མགོན་རིན་པོ་ཆེ་གིས་གནང་ཡ་མེད་ན་མ་གཏོགས་ཆ་ཚང་གནང་ཤག་ཨ་ནི་དེང་སང་ང་ཚོ་དབྱིན་ཇིའི་གཏམ་དཔེ་ལ་བཤད་པ་ཡིན་ན། The ball is in your court ཟེར་ཏེ་སྤོ་ལོ་ད་ལྟ་པེ་ཅིང་གི་ཨ་ནི་ས་ཆའི་སྒང་ལ་ཡང་སྤོ་ལོ་ལས་དེ་བྱས་ཚུར་གཞུ་སྤོ་ལོ་རྩེ་དགོས་ན་ཚུར་གཞུ་དགོས་ཡོད་རེད། ད་ནི The ball is in your court ཟེར་ཏེ། དེ་ཙང་དེའི་རྒྱ་མི་རྣམ་དཔྱོད་ཡོད་མཁན་གང་ལྟར་བསམ་ཤེས་ཡོད་མཁན་ཚོ་བལྟས་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེའི་ངོས་ནས་གནང་ཡ་མེད་ན་མ་གཏོགས་ཆ་ཚང་གནང་ཤག་ཟེར་ཅིག་གང་ལྟར་ངེས་པ་རྙེད་ཡ་གཅིག་དང་། ཨ་ནི་མ་འོངས་པ་ལ་ཡ་རྒྱ་བོད་ཀྱི་གང་ལྟར་དཀའ་རྙོག་དེ་སེལ་ཡག་གི་ལམ་ཆེན་དང་མ་སོང་ནས་འདི་ནང་ཏན་ཏན་བསྟན་གནང་ཤག་སྟེ་ལམ་ཆེན་དེ་མ་སོང་ནས་གཏོད་གནང་ཤག་ཟེར་བྱས་གང་ལྟར་ངེས་པ་རྙེད་ཐུབ་ཡ་ཅིག་ཡོད་རེད། དེ་ཙང་ད་ལན་ཕྱག་དེབ་འདི་དམིགས་བསལ་གྱི་གང་ལྟར་བོད་དོན་ཐོག་ལ་ཡ་ཤུགས་སྣོན་ཆེན་པོ་ཐེབས་མཁན་ཅིག་གི་གང་ལྟར་ཕྱག་དེབ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ད་ལྟ་ང་ཚོ་ཞི་མོལ་གྱི་ཐོག་ནས་གང་ལྟར་ཆ་ཚང་ཅིག་འདོད་དོན་ཆ་ཚང་མ་འགྲུབ་ཡ་དེ་ད་སྤྱིར་བཏང་མ་གཞི་ཞི་མོལ་གྱི་ཐོག་ནས་ཕྱོགས་གཉིས་ཀ་ལ་ཕན་ཐོགས་ཡག་པོ་བྱུང་ཡོད་རེད། ཕན་ཐོགས་བྱུང་ཏན་ཏན་བྱུང་ཡོད་རེད། ཡང་གྲུབ་འབྲས་རྩ་ནས་མེད་པ་ཡང་མ་རེད། འགའ་ཤས་ཀྱིས་གྲུབ་འབྲས་རྩ་ནས་ཐོན་ཡོད་མ་རེད་ཟེར་དེ་འདྲ་བདེན་པ་མ་རེད། ད་ཡིན་ནའི་ང་རང་ཚོ་རྩ་བའི་དམིགས་ཡུལ་དུ་འགྲུབ་ཐུབ་ཡོད་མ་རེད། ད་ཡིན་ནའི་འདི་གང་ལྟར་ཅིག་ལོ་རྒྱུས་ཀྱི་ཐོག་ནས་བོད་རང་དབང་རང་བཙན་གཙང་མ་ཡིན་མ་ཡིན་གྱི་ཐོག་ལ་ཡང་འདོད་པ་མི་མཐུན་པའི་ཐོག་ནས་ཨ་ནི་འགོག་རྐྱེན་བྱས་པ་རེད་ཟེར་ངས་ཡང་འདི་ཁས་ལེན་ངོས་འཛིན་ཞུ་གི་མེད། འགོག་རྐྱེན་དེ་མཐར་ཐུག་ཡོང་དུས་ག་ལ་རྒྱ་ནག་མི་མང་རྒྱ་ནག་སྐམ་ས་ཆེན་མོའི་དབུ་ཁྲིད་ཚོ་གི་ཡ་ཅིག་སྙིང་སྟོབས་དང་གང་ལྟར་ཅིག་འདུན་པ་གང་ལྟར་ལྷག་བསམ་མེད་པའི་ཆ་རྐྱེན་མ་ཚང་པ་རེད་མ་གཏོགས། གང་ལྟར་འདས་པའི་ལོ་རྒྱུས་ཀྱི་ཐོག་ལ་ཡ་ཨ་ནི་ཕྱོགས་གཉིས་ཀ་འདོད་པ་གཅིག་གྱུར་དགོས་རེད་ཟེར་ཏེ་དགོས་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་ཁ་གསལ་པོ་ཞེ་པོ་གསུངས་ཡོད་རེད། གང་ལྟར་འདས་པའི་ལོ་རྒྱུས་ཟེར་མཁན་དེ་ཆབ་སྲིད་པའི་ཐོག་ནས་ཐག་གཅོད་བྱེད་ཡ་ཅིག་སྐད་ཆ་མ་རེད། འདས་པའི་ལོ་རྒྱུས་དེ་ཨ་ནི་ལོ་རྒྱུས་སྨྲ་བ་ཚོ་ཉམས་ཞིབ་ཀྱི་ཐོག་ནས་དེའི་ཚེ་དེའི་དུས་ཀྱི་ཡིག་ཆ་དང་དོན་དག་མང་པོ་ཅིག་ལ་ཡ་ཨ་ནི་བསམ་བློ་བཏང་བྱས་གསལ་བཤད་བྱེད་ཡ་རེད་མ་གཏོགས་འདས་པའི་ལོ་རྒྱུས་ཀྱི་གནས་སྟངས་དེ་ཆབ་སྲིད་པས་ད་ལྟ་ཐག་གཅོད་བྱེད་ཡ་མ་རེད། མ་འོངས་པ་ལ་ཡ་ཨ་ནི་གང་ལྟར་གནས་སྟངས་ག་འདྲ་བྱེད་མ་བྱེད་ཟེར་མཁན་དེ་ད་ལྟའི་དབུ་ཁྲིད་ཚོ་དང་ཆབ་སྲིད་པ་ཚོ་གི་ཐོག་ནས་ཨ་ནི་ཕན་ཚུན་གྲོས་མོལ་གྱི་ཐོག་ནས་ཏན་ཏན་ལམ་ཁ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་དགོངས་བཞེད་ད་ག་རང་རེད། སྐྱབས་མགོན་རིན་པོ་ཆེ་ཕྱག་དེབ་དེ་ནང་ལོགས་ལ་ཡ་ཁ་གསལ་པོ་གནང་ཤག་གང་ལྟར་ཅིག་པེ་ཅིང་གི་དབུ་ཁྲིད་ཀྱི་ཐོག་ནས་ནམ་ཞིག་རྣམ་དཔྱོད་རྙེད་བྱས་ཨ་ནི་གང་ལྟར་བོད་དོན་དེ་ཞི་མོལ་གྱི་ཐོག་ནས་ཨ་ནི་ཕྱོགས་གཉིས་ཀ་ལ་ཡང་ཕན་པའི་ལམ་ལུགས་ཀྱི་ཐོག་ནས་འདོད་པ་ཁེངས་པའི་ལམ་ལུགས་ཀྱི་ཐོག་ནས་སེལ་བྱས་པ་ཡིན་ན་ཨ་ནི་ཏན་ཏན་བྱེད་ཐུབ་ཀྱི་རེད་ཟེར་སེལ་ཐུབ་ཀྱི་རེད་ཟེར་གསུངས་ཡོད་རེད། དེ་ཙང་ངས་འདི་གང་ལྟར་འདས་པའི་ལོ་རྒྱུས་ཀྱི་ཐོག་ལ་ཡང་ཕྱོགས་གཉིས་ཀ་གི་འདོད་པ་གཅིག་གྱུར་དགོས་ཀྱི་ཡོད་མ་རེད། ཨ་ནི་ང་རང་ཚོ་བོད་པའི་ངོས་ནས་ཆ་བཞག་པ་ཡིན་ནའི་གང་ལྟར་ཡང་སྐབས་འགའ་ཤས་ལ་ཡང་སྐྱབས་མགོན་རིན་པོ་ཆེ་ད་རང་བཙན་རྩོད་ཡ་དེ་མཚམས་འཇོག་གནང་བྱས་རང་སྐྱོང་གི་ཐོག་ལ་ཤུགས་བསྐྱོན་པ་ཡིན་དུས་ག་ལ་ཨ་ནི་ཡང་འགའ་ཤས་ཅིག་གིས་སྐྱབས་མགོན་རིན་པོ་ཆེ་བོད་རང་བཙན་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་ཞལ་གྱིས་བཞེས་ཀྱི་མེད་པའི་བཟོ་འདྲ་ཅིག་གོ་བ་ལེན་གྱི་འདུག་དེ་ཚོ་ནོར་བ་རེད། གང་ལྟར་རྒྱ་བོད་ཐ་དད་རེད། ལོ་རྒྱུས་ཀྱི་ཐོག་ནས་བོད་རང་དབང་རང་བཙན་རེད། རྒྱལ་ཁབ་ཡིན་པ་དེ་གསལ་པོ་ཞེ་དྲག་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ཡང་ང་ཚོ་དེ་སྔ་བོད་རྒྱལ་ཁབ་ཐ་དད་ཡིན་ཙང་ང་ཚོ་ལ་ཡང་ཨ་ནི་དེ་དགོས་ཡོད་དེ་དགོས་ཡོད་ཟེར་བྱས་ཀྱི་བཤད་ཡག་གི་གཞི་ཅིག་སླེབས་ཀྱི་ཡོད་རེད་མ་གཞི་ཅིག་ཆགས་ཀྱི་ཡོད་རེད་མ་གཞི་དེ་སྔ་ང་ཚོ་རྒྱ་ཁོངས་ཡིན་ན་ང་ཚོ་ལ་འདི་དགོས་ཡོད་འདི་དགོས་ཡོད། ང་ཚོ་གང་ལྟར་མི་རིགས་སྲུང་སྐྱོབ་དང་རིག་གཞུང་སྲུང་སྐྱོབ་ཀྱི་གང་ལྟར་ཅིག་ངེས་པ་རྙེད་ཐུབ་ཡག་གི་གདེང་ཡོད་དེ་ཉིད་ཀྱི་ཨ་ནི་ཆ་རྐྱེན་ཚང་དགོས་ཡོད་ཟེར་བྱས་ང་ཚོ་ལབ་ཡག་གི་གདེང་དང་གཞི་དང་ཚོ་ཕལ་ཆེར་མེད་པ་ཆགས་ཀྱི་ཡོད། གང་ལྟར་སླེབས་ཀྱི་མ་རེད། དེ་ཡིན་ཙང་དེ་ཚོའི་ཐོག་ལ་ཡང་ང་ཚོ་བསམ་བློ་བཏང་སྟངས་དེ་ཡག་པོ་དགོས་ཀྱི་འདུག་ད་དངོས་ཡོད་གནས་ཚུལ་ལས་ད་ག་རེད། གང་ལྟར་བོད་ཕྱི་ནང་གཉིས་ཀ་གི་ཐོག་ནས་ཚང་མས་བློས་འགེལ་ས་དང་འདི་ཡོད་ས་དེ་སྐྱབས་མགོན་རིན་པོ་ཆེ་རེད། སྐྱབས་མགོན་རིན་པོ་ཆེའི་ངོས་ནས་ཐུགས་རེ་ལ་ཡ་ཨ་ནི་གང་ལྟར་རྒྱ་ནག་དང་ཞི་མོལ་གྱི་ཐོག་ནས་ཨ་ནི་ཕྱོགས་གཉིས་ཀའི་འདོད་པ་ཚིམ་པ་ཅིག་ད་གང་ཆ་ཚང་ཏག་ཏག་དགའ་བ་ཅིག་ད་ཕྱོགས་གཉིས་ཀ་ལ་ཡོང་ཡ་ཡོད་མ་རེད། ཡིན་ན་ད་ཡིད་ཚིམ་པ་ཅིག་གི་ཐོག་ནས་ ད་mutually satisfactory དེ་འདྲའི་གི་ཐོག་ནས་ཐབས་ལམ་ཅིག་ཏན་ཏན་འདུག་ཨ་ནི་འདོད་པ་ཁེངས་པ་ཅིག་ཏན་ཏན་ཡོང་གི་རེད་ཟེར་བྱས་ཐུགས་རེ་གནང་ཡོད་རེད། ད་ལྟའི་ཆ་ལ་ཡིན་ནའི་ཐུགས་རེ་ད་ག་རང་ཡོད་རེད། ད་ཡིན་ནའི་གང་ལྟར་འདུས་བྱས་མི་རྟག་པའི་རང་བཞིན་རེད། ནམ་ཞིག་ཅིག་ལ་ཡ་གང་ལྟར་འདས་པའི་ལོ་10་20་ནང་ལོགས་ལ་ཡ་བོད་པའི་དཀའ་རྙོག་སེལ་མ་ཐུབ་པ་ཡིན་ན། ཨ་ནི་བོད་དོན་བདེན་པའི་འཐབ་རྩོད་དེ་གང་ལྟར་མུ་མཐུད་ནས་གནས་དགོས་ཡོད་པ་དེ་སྐྱབས་མགོན་རིན་པོ་ཆེས་གསལ་པོ་གསུངས་ཡོད་རེད། གང་ཟེར་མི་རིགས་ཅིག་གི་འཐབ་རྩོད་རེད། སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་དེ་ནང་ལོགས་ནས་གང་ལྟར་མི་རིགས་ཅིག་གི་འཐབ་རྩོད་ཡིན་དུས་ག་ལ་གང་ལྟར་འཐབ་རྩོད་དེ་གང་ལྟར་འདོད་དོན་མ་འགྲུབ་ཀྱི་བར་དུ་རྒྱུན་མཐུད་ནས་གནས་ཀྱི་རེད་ཟེར་བྱས་བཀའ་གསལ་པོ་གནང་ཡོད་རེད། ཨ་རིའི་གི་གཞུང་གི་ལངས་ཕྱོགས་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་མང་པོའི་ནང་ལོགས་ནས་ཨ་རི་དེ་གང་ལྟར་བོད་དོན་རྒྱབ་སྐྱོར་ཐོག་ལ་ཡ་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད། ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད། ད་མང་པོ་ཚོ་མང་པོ་ཅིག་མཁྱེན་གི། ད་ཡིན་ནའི་ད་ལྟ་ཁ་སང་ཉེ་ཆར་བྷའི་ཌེན་གྱིས་མཚན་རྟགས་བསྐྱོན་བཞག་པའི་ཨ་རི་གཞུང་གི་ལངས་ཕྱོགས་དེ་ཡང་ང་རང་ཚོས་ཏོག་ཙམ་གོ་ནོར་ཐེབས་ཀྱི་འདུག་དེ་ཡང་གསལ་པོ་ཅིག་མཁྱེན་དགོས་ཀྱི་ཡོད་རེད། ད་དེ་ཨ་རི་གཞུང་གིས་ད་ལྟ་ང་ཚོའི་བོད་དེ་རྒྱ་ནག་སྤྱི་མཐུན་མི་དམངས་རྒྱལ་ཁབ་ཀྱི་ཆ་ཤས་མ་རེད་ཟེར་བྱས་ཟེར་གྱི་ཡོད་མ་རེད། ད་དེ་ཟེར་རོགས་བྱས་ན་ད་ཡག་པོ་རེད། ད་དེ་ཟེར་གྱི་ཡོད་མ་རེད། གང་ལྟར་ད་ཡིན་ནའི་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ཁོངས་མ་རེད། གང་ལྟར་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ཁོངས་རེད་ཟེར་བྱས་ནས་གང་ལྟར་གཏམ་བརྗོད་རྫུན་མ་གང་ལྟར་ལོག་པ་བཤད་པ་ཡིན་ན་དེའི་གི་ཁ་གཏད་དེ་ནི་གང་ལྟར་ཨ་རིའི་ངོས་ནས་བཅག་དགོས་ཡ་དེ་ཨ་རི་གཞུང་གི་ལངས་ཕྱོགས་ཡིན། ཨ་ནི་དེ་སྔ་མ་གཞི་བོད་དེ་ཨ་ནི་གང་ལྟར་occupied territory གང་ལྟར་བཙན་འཛུལ་གྱི་ཐོག་ནས་ཨ་ནི་ཟིན་པའི་ཨ་ནི་ས་གནས་རེད་ཟེར་བྱས་ས་ཁུལ་རེད་ཟེར་བྱས་ངོས་འཛིན་དེ་ཨ་རི་གཞུང་བྱས་ཡོད་རེད། ད་དེ་ཚོ་སྤྲད་དེ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད། ཨ་ནི་འདིས་ག་རེ་ཕན་ཐོགས་ཡོད་རེད་ཟེར་ལབ་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ཀྱི་ཐོག་ནས་བོད་ལ་ཡ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་ཅིག་ད་བོད་མཐོ་སྒང་གི་ས་ཆ་འདིའི་སྒང་ལ་ཡ་ས་ཆའི་བདག་པོ་བོད་པ་བྱས། ཨ་ནི་བོད་སྐད་གཙོ་བོ་བརྒྱུད་པའི་ཐོག་ནས་བོད་ཀྱི་རིག་གཞུང་གི་ཐོག་ནས་ཨ་ནི་བོད་པ་ཚོ་གང་ལྟར་མི་རིགས་ཀྱི་སྤོབས་པ་དང་ལྡན་པའི་ཐོག་ནས་བོད་མཐོ་སྒང་ས་ཆའི་སྒང་ལ་འཚོ་ཐུབ་པའི་ཆ་རྐྱེན་ཅིག་ཚང་དགོས་ཡོད་རེད་བ། ད་དེ་ཚང་བ་བྱེད་པ་དེ་ཨ་ནི་གང་ལྟར་མིང་དོན་མཚུངས་པའི་རང་སྐྱོང་གི་ཐོག་ནས་ཡོང་ཡས་ཀྱི་གོ་སྐབས་ཡོད་རེད། ད་དེ་ལ་ཡ་ཨ་ནི་ཨ་རི་གཞུང་དང་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་ཏན་ཏན་རྒྱབ་སྐྱོར་གནང་གི་ཡོད་རེད། གནང་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་དེ་ཕྱོགས་གཅིག་ནས་བལྟས་པས་ན་སྐྱབས་མགོན་རིན་པོ་ཆེ་གང་ལྟར་དགོངས་བཞེད་བླ་ན་མེད་པའི་ཐོག་ནས་གང་ལྟར་རང་བཙན་རྩོད་ཡ་དེ་གང་ལྟར་མཚམས་འཇོག་གནང་བྱས་རང་སྐྱོང་གི་ལམ་ལ་ཡར་ཕེབས་པ་དེ་གི་ཐོག་ནས་གང་ལྟར་རྒྱལ་སྤྱིའི་ཐོག་ནས་མང་པོ་ཅིག་གིས་རྒྱབ་སྐྱོར་དང་ཨ་ནི་རྒྱབ་སྐྱོར་མངོན་གསལ་དོད་པོའི་ཐོག་ནས་བྱེད་ཐུབ་ཡ་དེ་གཞི་དེ་ལ་རག་ལས་ཀྱི་ཡོད་རེད། ད་དེ་ང་ཚོ་མང་པོ་ཅིག་གིས་མཁྱེན་དགོས་འདུག་ཡང་མང་པོ་ཅིག་གིས་དེ་རང་བཙན་མ་རྩོད་པ་ཡིན་ན་ཨ་ནི་ཅིག་བོད་པ་ལ་ལར་ཞེན་མེད་པའི་བཟོ་འདྲ་བསམ་བཏང་གི་འདུག་ཨ། དེ་དེ་འདྲ་མ་རེད། ཁོ་རང་བཙན་མི་སྒེར་པ་གཅིག་གིས་ང་བོད་རང་བཙན་ཡིན་ཟེར་བྱས་ནི་གང་ལྟར་སྐད་རྒྱབ་གང་ལྟར་གཞས་བཏང་ཅིག་བྱས་པ་ཡིན་ནའི་སོ་སོ་འདོད་པ་ཁེངས་པ་ཙམ་མ་གཏོགས་ཤུགས་རྐྱེན་ཐེབས་ཀྱི་ཡོད་མ་རེད་བ། སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་ཀྱི་ཆ་ནས་གང་ལྟར་མ་འོངས་པའི་བོད་མི་ས་ཡ་དྲུག་དང་བཅས་པ་ཨ་ནི་བོད་རྒྱལ་ཁབ་དང་ཨ་ནི་མི་རིགས་རིག་གཞུང་དང་བཅས་པ་རྒྱུན་གནས་ཡོང་ཡས་ལ་ཡང་ཐབས་ལམ་དང་ཨ་ནི་དངོས་ཡོད་གནས་ཚུལ་དང་བསྟུན་བྱས་གང་ལྟར་ག་རེ་བྱེད་དགོས་ཀྱི་འདུག་དགོངས་པ་བཞེས་ཡས་ཅིག་དབུ་ཁྲིད་ཀྱི་ལས་འགན་རེད། འདིའི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་བླ་ན་མེད་པའི་ཐོག་ནས་ལམ་ཁ་ཆེན་པོ་ཅིག་སྤེལ་ཡོད་རེད། དེ་ཙང་དུས་ཚོད་ཐོག་ལ་ད་ལན་འདི་ཕྱག་དེབ་འདི་ལྗགས་ཀློག་གནང་པ་ཡིན་ན་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་མཁྱེན་གྱི་རེད། ཨ་ནི་ལྷག་པར་དུ་ད་ལྟ་འདི་དབུ་མའི་ལམ་གྱི་ཐོག་ནས་རང་སྐྱོང་གི་དམིགས་བསལ་རྩལ་འདོན་གནང་ཡས་དེ་ཐོག་ལ་ཡང་དགོངས་པ་བཞེས་པའི་སྐབས་ལ་ཡང་ཨ་ནི་གང་ལྟར་རིམ་པ་མང་པོའི་ཐོག་ལ་ཡང་ཨ་ནི་གང་ལྟར་བོད་ཀྱི་མི་མང་གི་སྐུ་ཚབ་མང་པོ་ཅིག་རྡ་རམ་ས་ལ་དམིགས་བསལ་ཚོགས་འདུ་ཚོགས། སྤྱི་འཐུས་ཀྱི་ཐོག་ནས་གང་ལྟར་དེ་ལ་ཡང་ཞལ་བྱང་བྱས། གནས་ཚུལ་མང་པོ་ཅིག་ཐོག་ནས་གང་ལྟར་གཏན་འབེབས་གནང་ཡོད་རེད་བ། དགོངས་པ་ད་སྐྱབས་མགོན་རིན་པོ་ཆེས་དགོངས་བཞེས་གནང་བ་རེད། དེ་ནས་གཏན་འབེབས་གནང་། ང་རང་ཚོ་ཚང་མས་ད་གང་ལྟར་སྒྲིག་འཛུགས་ཀྱི་ཐོག་ནས་ལངས་ཕྱོགས་འདི་གང་འགྲོ་དགོས་འདུག་ཟེར་ནས་ཚང་མས་ཡིད་སྨོན་བྱུང་ཡོད་རེད། ད་ཡང་དེ་ཁྱད་པར་ཅིག་བྱེད་དགོས་འདུག་མི་སྒེར་གྱི་སོ་སོའི་ལངས་ཕྱོགས་དང་སྒྲིག་འཛུགས་ལངས་ཕྱོགས་གཉིས་དེ་གཅིག་པ་རྐྱང་གཅིག་ཡོང་དགོས་ཡ་ཡོད་མ་རེད། ད་སྒྲིག་འཛུགས་ཀྱི་ཐོག་ནས་གང་ལྟར་བོད་རང་སྐྱོང་གཙང་མ་རྩོད་ཡ་གི་རང་སྐྱོང་ཚད་ལྡན་ཡོད་པ་ཅིག་རྩོད་ཡ་དེ་དབུ་མའི་ལམ་གྱི་ཐོག་ནས་འགྲོ་ཡ་དེ་བྱས་པས་ན་ང་རང་ཚོའི་བོད་མིའི་བདེན་དོན་གྱི་འཐབ་རྩོད་ཐོག་ལ་ཡ་རྒྱུན་གནས་ཡོང་ཡ་ལ་ཏན་ཏན་ཁྱད་པར་ཡོད་རེད།